ང་ཚོའི་སྔོན་གྱི་འདི་སུ་རེད། ང་ཚོའི་ཕ་མ་འདི་སུ་རེད། ང་ཚོའི་སེམས་གཏམ་འདི་སུ་རེད། གཅེས་ཕྲུག་རང་གིས་ཤེས་གི་ཡོད་པས། གཅེས་ཕྲུག་རང་གིས་ཤེས་གི་ཡོད་པས། རྒན་རྒྱལ་དེ་གོང་ས་མཆོག་རེད། ཕ་མ་དེ་གོང་ས་མཆོག་རེད། སྦྱིན་བདག་དེ་གོང་ས་མཆོག་རེད། ཁོང་ནི་ང་ཚོ་བོད་མིའི་ཚུལ། འཇིག་རྟེན་གྱི་སྦྱིན་བདག་རེད། གོང་ས་མཆོག་འཛམ་གླིང་ཞི་བདེ་དེད་དཔོན་ཆེན་པོ་རེད། གོང་ས་མཆོག་ཁ་བ་གངས་ཅན་པ་ཡི་གཟི་བརྗིད་རེད། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཤོག། ཞི་བདེའི་དེད་དཔོན་འདི་སུ་རེད། འཛམ་གླིང་དབུ་ཁྲིད་འདི་སུ་རེད། བོད་པའི་སྤོབས་པ་འདི་སུ་རེད། གཅེས་ཕྲུག་རང་གིས་ཤེས་གི་ཡོད་པས། གཅེས་ཕྲུག་རང་གིས་ཤེས་གི་ཡོད་པས། དེད་དཔོན་འདི་རྒྱལ་དབང་ཁོང་རེད། དབུ་ཁྲིད་འདི་རྒྱལ་དབང་ཁོང་རེད། སྤོབས་པ་འདི་རྒྱལ་དབང་ཁོང་རེད། ཁོང་ནི་ང་ཚོའི་འཛམ་གླིང་འདི་ཉེན་ཁ་ལས་སྐྱབས་མཁན་རེད། བྲིས་དེ། བྲིས་དེ། བཀྲ་ཤིས་བདེ་ལེགས། ད་རིང་2025ཕྱི་ཟླ་7པའི་ཚེས་7རེད། ཨ་ནི་ད་ཁ་སང་ནས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་མ་གི་ད་གོ་སྟོན་སྲུང་བརྩི་ཞུ་ཡས་འདི་ཁ་སང་ནས་དབུ་འཛུགས་ཞུས་པ་རེད། ཨ་ནི་ད་རིང་འདྲ་བོ་བྱིན་པ་ཡིན་ན་ད་ང་ཚོ་དེ་གཙུག་ལག་ཁང་ལ་ཤེས་རིག་ལས་ཁུངས་རེད། འཕྲོད་བསྟེན་ལས་ཁུངས་བྱས། ཕྱི་དྲིལ་ལས་ཁུངས། ང་ཚོ་ལྷན་ཁང་གསུམ་གྱི་ཐོག་ནས་དེ་ལ་འགྲེམས་སྟོན་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་ད་ཕྱི་དྲིལ་ལས་ཁུངས་འདྲ་བོ་བྱིན་པ་ཡིན་ན་དེ་ལ་ཁོ་རང་ཚོའི་གི་འགྲེམས་སྟོན་ཁང་གི་ཨ་ནི་པར་རིས་འགྲེམས་སྟོན་མང་པོ་ཞིག་ཆགས་བསྡད་ཤག་ཨ་ནི་འཕྲོད་བསྟེན་ལས་ཁུངས་ཡིན་པ་ཡིན་ན་ཨ་ནི་རིན་མེད་སྨན་བཅོས་སྨན་པ་བསྟེན་གཏུགས་གནང་ཡ་དང་དེ་འདྲས་ཅིག་གོ་སྒྲིག་གནང་ཤག་ད་ང་ཚོ་ཤེས་རིག་ལས་ཁུངས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དེ་ནང་ལོགས་ལ་ཨ་ནི་འགྲེམས་སྟོན་སྡེ་ཚན་གསུམ་འདྲ་བོ་ཅིག་དབྱེ་བ་ཕྱེ་བཞག་ཡོད་རེད། གཅིག་འདི་ད་ཤེས་རིག་ལས་ཁུངས་ནས་ད་ལྟ་བར་དུ་1960ནས་བྱས་ནས་ཨ་ནི་དཔེ་དེབ་དཔེ་མང་པོ་ཅིག་ག་འདྲ་པར་སྐྲུན་རྩོམ་སྒྲིག་ཞུས་བྱས་པར་སྐྲུན་གནང་ཡོད་རེད་བ། ད་དེ་ནས་ང་ཚོ་གི་འགྲེམས་སྟོན་ཞུ་ཐུབ་པ་འདི་ད་ལྟ་བར་དུ་ད་དེབ་800ལྷག་ཅིག་ང་ཚོ་གི་ད་རག་ཐུབ་བྱུང་སོང་། འདི་ཆ་ཚང་ཅིག་ང་ཚོ་འགྲེམས་སྟོན་ཞུས་བཞག་ཡོད་རེད། ཨ་ནི་ད་རང་ཞོགས་ཀས་ཀྱི་དབུ་འབྱེད་མཛད་སྒོ་ལ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཨ་ནི་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་ནས་ཨ་ནི་ང་ཚོ་སྐུའི་གོ་སྟོན་ཆེད་དུ་རང་དམིགས་ནས་ང་ཚོ་དེབ་ལྔ་ཅིག་དབུ་འབྱེད་གནང་ཡོད་རེད། འདི་ད་རིང་ང་ཚོ་ཨེ་འདྲ་ཟེར་ནས་རིན་མེད་འགྲེམས་སྤེལ་ཞུས་བསྡད་ཡོད་རེད། འདིའི་མཉམ་དུ་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་སྤུ་གུའི་གི་སྒྲུང་དེབ་རིགས་སྣ་ཚོགས་ཅིག་ད་སྤུ་གུ་རྒན་གཞོན་བར་གསུམ་ཚང་མའི་ཆེད་དུ་རྩོམ་སྒྲིག་ཞུས་བསྡད་ཡོད། འདི་ང་ཚོ་མང་ཚོགས་ལ་ཡང་ཁྱབ་སྤེལ་ཡོང་ཡའི་ཆེད་དུ་མང་ཚོགས་ལ་ཐུགས་ཕན་གསོ་ཡའི་ཆེད་དུ་ང་ཚོ་ད་ལྟ་རིན་མེད་འགྲེམས་སྤེལ་ད་ཞུས་དང་ཞུ་མུས་ཆགས་བསྡད་ཡོད། ད་རང་ཞོགས་ཀས་ཡང་བསྐྱར་ལས་རིམ་གཅིག་དེ་ང་ཚོ་བྱིས་པའི་འགུལ་བརྙན་ཅིག་རེད་བ། གོང་ས་མཆོག་གི་བསླབ་བྱ་ལབ་ནས་མཚན་བྱང་གི་ཐོག་ནས་ང་ཚོ་འགུལ་བརྙན་ཅིག་དབུ་འབྱེད་ཞུས་ཡོད་རེད། འདི་ད་ད་རིང་གི་ང་ཚོ་ལས་རིམ་གྱི་ཆ་ཤས་ནང་ལ་གཅིག་བྱས། ཨ་ནི་གཅིག་དེ་ད་ང་ཚོ་ཚན་རིག་གི་འགྲེམས་སྟོན་བྱས་ཡོད་རེད། འདི་ད་ལོ་རྟག་པར་རོ་ཅིག་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་གི་ཡོད་རེད། ང་ཚོ་བོད་པའི་སློབ་གྲྭ་ཁག་གི་ད་ཚན་རིག་སྦྱང་མཁན་གྱི་སློབ་ཕྲུག་ཚོས་ཀྱི་སོ་སོའི་གི་ཚན་རིག་དང་འབྲེལ་བ་ཡོད་སྐྱོར་གྱི་འགྲེམས་གཟུགས་དེ་འདྲའི་ཁོ་རང་ཚོས་ཀྱི་མང་པོ་ཅིག་བཟོས་གནང་བྱས་ང་ཚོ་འགྲེམས་སྟོན་གནང་གི་ཡོད་རེད་བ་ལ། ད་འདི་ཚོ་རིགས་དེ་ཨ་ནི་རྒྱ་གར་གྱི་མངའ་སྡེ་རིམ་པ་དང་རྒྱལ་ཡོངས་ནང་ལོགས་ལ་ཨ་འདྲ་ཟེར་ནས་ཁོ་ཚོས་ཀྱི་འགྲན་རྩོད་ནང་ལ་ཞུགས་ཀྱི་ཡོད་རེད། ད་འདི་ཨ་ནི་ང་ཚོ་དེ་ལ་དྲག་འདེམས་ཞུས་ནས་ཨ་ནི་སློབ་གྲྭ་ཁག་གསུམ་ཀ་ཨ་ནི་རྡ་ས་བོད་ཁྱིམ་རེད། མ་སུ་རི་བོད་ཁྱིམ་རེད། སམ་བྷོ་ཊ་ཚང་མས་ཀྱི་སྐུ་ཚབ་ཕེབས་བྱས་ནས་དེ་ལ་འགྲེམས་སྟོན་ཅིག་གནང་ཞུས་ཡོད་རེད། དེ་ནས་གསུམ་པ་དེ་ད་ང་ཚོ་སློབ་གྲྭ་ཁག་གསུམ་དེ་མ་སུ་རི་བོད་ཁྱིམ། རྡ་ས་བོད་ཁྱིམ། སམ་བྷོ་ཊ་ཁོ་རང་ཚོའི་གི་སློབ་གྲྭའི་གི་ལོ་རྒྱུས་དེ་ཨ་ནི་པར་རིས་ཀྱི་ཐོག་ནས་ཁོ་རང་ཚོའི་གི་ད་ཅིག་འགྲེམས་སྟོན་ཅིག་གནང་ཡོད་རེད། ད་འདི་ད་ང་ཚོ་ད་རིང་ཕྱི་ཟླ་7པའི་ཚེས་7གྱི་འགྲེམས་སྟོན་གྱི་ལས་རིམ་དེ་རོབ་ཅིག་ཨ་འདྲས་རེད། ཡ་བཀྲ་ཤིས་བདེ་ལེགས། བློ་བཟང་མགོན་པོ་ཡིན། བློ་བཟང་མགོན་པོ་ཡིན། སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ནས། ང་ད་འདི་འཆར་འགོད་ཚན་པ་ཡིན། ད་ང་ཚོ་འདི་ཨེག་ཛི་བི་ཤན་འདི་གཙུག་ལག་ཁང་ལ་ད་ཏ་རིག་7པའི་7ལ་ཚོགས་དགོས་ཡ་འདི་ང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་ད་Year of Compassion གི་སོང་ཙང་ང་ཚོ་ད་ལན་འདི་ལ་ཨེག་ཛི་བི་ཤན་འདི་ནང་ལ་ང་ཚོ་གི་སློབ་གྲྭ་ཁག་36ཡོད། 36གི་རེ་རེ་སློབ་གྲྭ་རེ་རེ་གི་ངོ་སྤྲོད་དང་ལོ་རྒྱུས་བཅས། ཨ་ནི་མཉམ་དུ་ལ་ང་ཚོ་གི་ད་གློག་ཀླད་ནང་ལོགས་ལ་ང་ཚོ་སློབ་གྲྭ་གི་ངོ་སྤྲོད་པར་དང་དེ་ཆ་ཚང་ཞིག་ཡོད། ཨ་ནི་ང་ཚོ་འདི་ནང་ལ་སློབ་གྲྭ་པར་རིས་རྙིང་པ་ནས་བྱས་ནས་གསར་པ་བར་དུ་འདྲ་མིན་གྱི་ང་ཚོ་གི་ཕ་ལེག་སི་རེ་རེ་ག་ལ་རེ་རེ་བྱས་ནས་ང་ཚོ་བཏོན་བཞག་ཡོད། འོ་དེ་ཡིན། ལགས་སོ། ལགས་སོ། རྣམ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་དེ་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུའི་གོ་སྟོན་ཆེད་དུ་ཨ་ནི་ཤེས་རིག་ལས་ཁུངས་ནས་གྲ་སྒྲིག་ཞུས་ནས། ཨ་ནི་ད་ལྟའི་ཆ་ལ་ང་ཚོ་བསྡད་ཡོད་པ་དེ་བོད་ཁྱིམ་གྱི་ད་ལྟ་དེ་འགྲེམས་སྟོན་དེ་རེད། ཨ་ནི་རྩ་བའི་གི་བོད་ཁྱིམ་འགྲེམས་སྟོན་དེ་ནང་ལོགས་ད་ལྟ་པར་རིས་ཀྱི་སྡེ་ཚན་གཅིག་དང་། ཨ་ནི་ད་ལྟ་དེ་གི་པར་སྐྲུན་གྱི་སྡེ་ཚན་གཅིག་ཡོད་རེད། ད་དེ་ནས་བཟུང་ང་ཚོ་གི་པར་རིས་སྡེ་ཚན་དེ་རེད། པར་རིས་སྡེ་ཚན་བྱས། ཨ་ནི་པར་རིས་འདིའི་ནང་ལོགས་ལ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཁག་གི་ནང་ལོགས་ད་ལྟ་ཡན་ལག་སློབ་གྲྭ་ག་རེ་ཡོད་མེད་དེ་ཚོ་བྱས་ནས་ཞིབ་ཚགས་པོ་བྱས་ནས་བྲིས་ཤིག་ཡོད་རེད། དང་པོ་དེ་ལ་དཔེ་བྱས་ན་ང་ཚོ་ལ་དྭགས་ཀྱི་ནང་ལོགས་ད་ལྟ་སློབ་གྲྭ་ག་རེ་ཡོད་མེད་དེ། ལ་དྭགས་འདྲ་བོ་བྱས་ན་བོད་ཕྲུག་ཁྱིམ་སྡེ་གི་ད་ལྟ་མི་མང་པོ་ཅིག་གིས་ད་ལྟ་ལ་དྭགས་ལ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ག་ཚོད་ཡོད་མེད་དེ་ཡང་མཁྱེན་གྱི་མི་འདུག་ཨ། བྱས་ད་ད་ལྟ་ཡོད་པ་དེ་བོད་ཕྲུག་ཁྱིམ་སྡེ་གི་ལ་དྭགས་སློབ་གྲྭ་ལ་སློབ་གྲྭ་ཁག་དྲུག་ཡོད་རེད། མ་ར་དྲུག་དྲུག་ནས་ཨ་ནི་སློབ་གྲྭ་གསུམ་ད་ལྟ་བྱང་ཐང་གི་སློབ་གྲྭ་རེད། འབྲོག་པའི་ས་ཁུལ་གྱི་སློབ་གྲྭ་རེད། ཨ་ནི་གསུམ་ད་ལྟ་ང་ཚོ་རྒྱ་སྡིངས་ནང་ལ་ཡོད་བསྡད་རེད། བྱས་འདི་ང་ཚོ་གི་དེ་འདྲས་ཀྱི་ཨ་ནི་བྱུང་རིམ་གྱི་ལོ་རྒྱུས་ཆ་ཚང་གཅིག་ཡོད་རེད། དེ་ནས་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ད་ལྟ་དེ་ནས་གཞན་དག་སློབ་གྲྭ་གཞན་དག་དེ་ཚོ་ཚང་མ་ད་ང་ཚོ་དཔེ་བྱས་ན་ཅོན་ཏ་ར་བོད་ཁྱིམ། རྡ་སྟེང་བོད་ཁྱིམ། ད་ག་ནང་བཞིན་གོ་པལ་པུར། བེ་ལ་ཀོ་པི། ད་ག་ནང་བཞིན་གྱི་ང་ཚོ་སེ་ལ་ཀུའི་བོད་ཁྱིམ་ལག་ཤེས་ཀྱི་སློབ་གྲྭ། ད་ག་ནང་བཞིན་གྱི་དེ་འདྲ་ང་ཚོ་ཅོན་ཏ་ར་འགྲོ་བཞིན་ད་ང་ཚོ་ཅོན་ཏ་ར་དེ་ཡོད་བསྡད་པའི་གི་ང་ཚོ་ཅོན་ཏ་ར་བོད་ཁྱིམ་རང་གི་ལོ་རྒྱུས་ཡོད་རེད། ད་ག་ནང་བཞིན་གྱི་ཅོན་ཏ་ར་ནང་ལོགས་ལ་ང་ཚོ་དེ་འདྲ་རིག་པ་གཞན་ལྡན་གྱི་ང་ཚོ་སློབ་གྲྭ་སྤུ་གུ་ཡོད་རེད། དེ་ཚོ་གི་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ཡང་ཡོད་རེད། ད་ག་ནང་བཞིན་ཕ་གི་ལ་བ་ཕྱུགས་གསོ་སྐྱོང་བྱེད་ཀྱི་ཡོད་རེད། དེ་ཚོ་གི་ག་རེ་བྱེད་ཀྱི་ཡོད་མེད་ཆ་ཚང་ཅིག་དེ་བསྡད་ཡོད་རེད། ད་དེ་ནང་ལོགས་སྡེ་ཚན་གཉིས་པ་དེ་གཙོ་བོ་དེ་ང་ཚོ་ག་རེ་པར་སྐྲུན་སྡེ་ཚན་དེ་རེད། པར་སྐྲུན་སྡེ་ཚན་དེ་འགྲོ་བཞིན་ན་དེ་སྔ་1985། དེ་འདྲ་ངག་རྒྱུན་ནང་ལོགས་ལ་སྤྱིར་བཏང་1972ལོ་ལ་རྒྱལ་བ་རིན་པོ་ཆེ་བོད་ཕྲུག་ཁྱིམ་སྡེ་ལ་ཆིབས་བསྒྱུར་གནང་དུས་ཙ་ནས་ཨ་ནི་ཨང་རྩིས་དང་ཚན་རིག་ལ་སོགས་པ་དེ་ཚོ་ཚང་མ་བོད་ཀྱི་སྐད་ཡིག་ལ་སློབ་ཁྲིད་བྱེད་ཐུབ་ན་ཟེར་བཀའ་སློབ་ཅིག་ཕེབས་ཡོད་རེད། དེ་ནས་1985གི་ལོ་ལ་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཚོགས་ཆེན་སྐབས་སུ་ཨ་ནི་སློབ་ཚན་དེ་ཚོ་ཚང་མ་བོད་ཡིག་ནང་སློབ་ཁྲིད་བྱེད་ཐུབ་ན་ཟེར་གསུངས་པ་གཞིར་བཟུང་གིས་ཨ་ནི་དེ་ནས་ང་ཚོས་དེ་འདྲ་བོད་ཕྲུག་ཁྱིམ་སྡེ་གི་དེ་འདྲ་ལག་བསྟར་བྱས་ད། 1985 86 87འདུ་བ་ནས་བྱས་ནས་ཨ་ནི་ད་ཀློག་དེབ་ག་རེ་ཡོད་པ་དེ་ཚང་མ་ལག་བྲིས་བརྒྱབ་ནས་དེ་ཚོ་གི་ད་པར་གཞི་དེ་ཚོ་ཚང་མ་དེ་ན་དེ་ན་འགྲེམས་སྟོན་ནང་ལ་ཡོད་རེད་ཞུ་ཡིན་རོ། འོ་དེ་ཚོ་རེད། ཨ་ནི་ཕྱིས་སུ་དེ་འདྲ་བོད་ཁྱིམ་གྱི་དེ་ནང་ལོགས་ལ་པར་སྐྲུན་བྱས་པ་དེ་ཚོ་ནི་ཆ་ཚང་ཡོད་རེད། ད་ལྟ་ཨང་རྩིས་དང་ཚན་རིག་དང་སྤྱི་ཚོགས་ཚན་རིག་དེ་ཚོ་གི་ཀློག་དེབ་དེ་ཚོ་2011བར་དུ་ཨ་ནི་པར་སྐྲུན་ག་རེ་བྱས་པ་དེ་ཆ་ཚང་དེ་ནང་ལ་དེ་འདྲ་མ་དཔེ་རེ་རེ་ཡོད་དེ་རེད། 2011ནས་དེ་ཚོ་དེ་ཆ་ཚང་དེ་འདྲ་ཤེས་རིག་ལས་ཁུངས་ནས་གནང་དགོས་པ་སོང་ཙང་ཆ་ཚང་ཤེས་རིག་ལས་ཁུངས་དུ་གནང་བསྡད་ཡོད་རེད། དེ་མ་ཡིན་པའི་གི་དགེ་རྒན་གྱི་དེ་འདྲ་གཞི་རིམ་འོག་མ་དང་གཞི་རིམ་བར་མ་གི་བོད་ཡིག་གི་ཟུར་ཁྲིད་ཀྱི་དེབ་དེ་འདྲ་དང་ད་ག་ནང་བཞིན་གྱི་ཨ་ནི་རྒྱང་བྱང་གི་རིགས་སོགས་རེད། དེ་ཚོ་ཚང་མ་འདི་ནང་ལ་འགྲེམས་སྟོན་ནང་ལ་ཡོད་རེད། དམིགས་བསལ་གྱི་དེ་འདྲ་རྒྱང་བྱང་ཁག་དེ་ཚོ་ནང་ལོགས་ཡིན་ཟེར་ན་ཐ་སྙད་དེ་འདྲ་ཁག་མི་འདྲ་བ་360ཡས་མས་ཤིག་ད་ང་ཚོ་སྤུ་གུ་ཚོ་བྱིས་པའི་སྐད་ཆ་བཤད་དུས་ཙ་ནས་ཐ་སྙད་དེ་མ་འདང་བ་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ཙང་འོ་དེ་སོང་ཙང་ཐ་སྙད་ཁོ་ན་གཅིག་པོ་གཅིག་ལོགས་སུ་བཏོན་ནས་རོ། རྒྱང་བྱང་བཟོས། དེབ་བཟོས་བྱས་འདི་ཚོ་ཡང་འདི་ནང་ལོགས་ཀ་དེ་འདྲ་ང་ཚོ་འགྲེམས་སྟོན་ནང་ཡོད་རེད་ཞུ་ཡིན་རོ། ད་གཙོ་བོ་གཙོ་བོ་འདི་ནང་སྡེ་ཁག་གཉིས་ནང་ལ་འདུག་སེ་བསྡུས་ཡོད་རེད། འོ་དེ་འདྲ་རུ་ཅིག་རེད་ཤག་ལགས། ངའི་མིང་ལ་ཆུང་སྐྱིད་ལྷ་བུ་ཅི་ཡ་ཟེར། ཨ་ནི་ང་རང་མ་སུ་རི་བོད་ཁྱིམ་སློབ་གྲྭ་གི་སློབ་ཕྲུག་ཞིག་ཡིན། ཨ་ནི་ད་ལྟ་ང་ཚོ་གོང་ས་མཆོག་དགུང་ལོ་90ཕེབས་པའི་གོ་སྟོན་ལ་ཨ་ནི་ང་ཚོ་གི་ད་པར་རིས་འགྲེམས་སྟོན་ཞུ་ཡ་དེ་ལ་ཨ་ནི་ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭ་གི་ཡིན་ན་འདི་ང་ཚོ་གི་པར་རིས་འགྲེམས་སྟོན་སྐུ་པར་དེ་ཚོ་འགྲེམས་སྟོན་དེ་ཚོ་ཞུས་རེད། ང་ཚོ་གི་ཡིན་ན་ང་ཚོ་ང་རང་ཚོ་སློབ་གྲྭ་གི་ལོ་རྒྱུས་ལ་དཔག་པའི་ཨ་ནི་པར་རིས་དེ་ཚོ་འགྲེམས་སྟོན་ཞུས་ཡོད་རེད་ཟེར་ཡ་ཡིན། ངའི་མིང་ལ་བསྟན་འཛིན་བསོད་ནམས། ངེད་ཀྱིས་འགྲེམས་སྟོན་ཞུ་ཡ་ག་རེ་ལབ་ན་ང་ཚོ་སློབ་གྲྭ་གི་ད་དང་ཤོས་དགེ་འདུན་ལྷན་ཚོགས་དང་ཤོས་བཙུགས་རྒྱུ་ནས་བྱས་ནས་ད་ལྟ་2023བར་ཅིག་དགེ་འདུན་ལྷན་ཚོགས་ཅིག་དེ་སྐོར་བྱས། འདི་རྗེས་ལ་ང་ཚོ་ཅིག་ད་ང་ཚོ་སྐུ་མགྲོན་གཙོ་བོ་སྐད་བཏང་རྒྱུ་དང་ཨ་ནི་ང་ཚོ་སྦྱིན་བདག་ཁག་སྐད་བཏང་རྒྱུ་དང་སྦྱིན་བདག་ཁག་སླེབས་རྒྱུ་མཉམ་དུ་པར་དང་འདི་ཚོ་ཅིག་སྐོར་ཅིག་བྱས། གཅིག་ང་ཚོ་ད་ཨེ་ནི་ཝར་སི་རི་དང་དེ་ཚོ་ཡོད་ར། འོ་འདི་ཚོ་སྐོར་ཅིག་རེད། གཅིག་ག་རེ་ལབ་ན་ང་ཚོ་རེན་ཌམ་པིག་ང་ཚོ་སློབ་གྲྭ་སྔོན་མ་ག་འདྲ་ཡོད་རེད། དེང་སང་ག་འདྲ་རུ་ཤོད་རེད། འོ་འདི་སྐོར་ལ་རེད་དོན་ན། འདི་ཌི་ཊེག་ཆགས་ཡོད་ར། ཨའི་སེན་སར་ཌི་ཊེག་ཆགས་བྱས་ན་དེ་ལ་འདི་ག་དུ་དང་པོ་ཀློག་གནང་ད་དེ། སེབ་འདི་སི་ཀི་རིན་ལ་སེབ་ཌ་རའིབ་སི་ལོ་བྲིས་ཡོད་ད་ད། དོ་ག་ལ། ཨ་ནི་གལ་སྲིད་སྔོན་ནས་མོ་ཊ་སླེབས་པ་བྱས་ན་འདི་ཨའི་སེན་སར་གིས་འདི་སེན་སི་བྱེད་ར། འདི་ག་བྲིས་ཡོད་དེ་ག་ལ། Warning, do not overtake བྲིས་ཡོད་རེད། དོ་ཨ། Warning, do not overtake བྲིས། ད་དཔེ་བཞག་ན་འདི་ལམ་ཁ་རེད་ད་ར། ལམ་ཁ་ལ་སླེབས་ཀྱི་སླེབས་བྱས་ན་འདི་ཌི་ཊེག་ཆགས་ཡོད་རེད། ཌི་ཊེག་ཆགས་ནས་ཨ་ནི་རྒྱབ་ནས་མོ་ཊ་སླེབས་མཁན་འདི་ལ་འདི་ག་རེ་ཁོ་ཨིན་ཕོར་མེ་ཤིན་སྤྲད་རེད། སྔོན་ནས་མོ་ཊ་སླེབས་འདུག་ཨོ་ཝར་ཊེག་བྱེད་ཡ་མ་རེད་ད་ལབ་ནས། ཨ་ནི་འདི་མོ་ཊ་འདི་འགྲོ་ཡི་རེད། ཨ་ནི་རང་སོ་སོ་བྱེད་ལ་ག་ལེ་ག་ལེ་འགྲོ་ཡ་ར་ཡིན། ཨེག་སི་ཌེན་མ་ཆགས་ཆེད་དུ་རེད། བེ་སི་ཀ་ལི། ཨོ་ཀེ་ད་ར་ཞི་བ་དེ་ནས་ནས་ག་ལ། ད་ཡ། ཨ་ཡོ་ཝན་ཏི་ཤི་ཀྱོ་ར། ད་ཡ། ངའི་ཊོ་པིག་འདི་ལང་སི་སྐོར་ལ་རེད། ཨ་ནི་ལང་སི་འདི་གལ་ཆེན་པོ། ད་དཔེ་མི་སྲིད་གལ་ཆེན་པོ་ར། ད་ང་ཚོ་དབུགས་བཏང་ཡ་ད་གསོན་པོ་གནས་ཐུབ་ཡ་ཆེད་དུ་ད་ག་ལོ་ད་སར་ཝའི་ཝལ་ཆེད་དུ་ར། ཨ་ནི་དཔེ་གལ་ཆེན་པོ་ཡིན་དུས་ཨ་ནི་ང་ལང་སི་སྐོར་ལ་ད་ལང་སི་དང་འབྲེལ་བ་ཡོད་རྒྱུ་བཟོས་རེད་ཡ། ང་ཚོ་གི་མོ་ཊ་གཉིས་བཟོས་རེད་ཡ། ད་མོ་ཊ་དང་ཤོས་དེ་ག་ལ་ན་ཡ། ད་ལང་སི་དང་འབྲེལ་བ་ཡོད་རྒྱུ་ལ་ཡ་ད། འདི་སི་པའི་རོ་མི་ཊར་རེད་ཡ། སི་པའི་རོ་མི་ཊར་གི་ལས་འགན་ག་རེ་ལབ་ན་ང་ཚོ་གི་ད་བོད་ཐོག་ན་ན་ཡ། ང་ཚོ་གི་གློ་བ་ཡི་ཤོང་ཚད་དང་ཡ། ཁོ་རླུང་ག་ཚོད་ཞིག་ཡར་འཇིབ་ཐུབ་འདུག་ཡ། ག་ཚོད་ཞིག་ཉར་ཐུབ་འདུག་ལབ་ཡ་ཅོ། ཉར་ད་ན་ད་ཁོ་ག་ཚོད་ཞིག་ལེན་ཐུབ་འདུག་འགྲོ་ལབ་རེད་ཡ། ད་ཨིན་ཇི་ཐོག་ན་ན་ཀེ་པེ་སི་ཊི་དང་ཝོ་ལིའུམ་ལབ་དགོས་རེད་ཡ། ག་ཚོད་ལེན་ཐུབ་འདུག་ལབ་རེད་ཡ། ད་ཡ་འདི་ག་འདྲ་བྱས་རེད་ན་ཡ། དབུགས་ཡག་པོ་དབུགས་ཡར་འཐེན་ར། དབུགས་ཡག་པོ་ཡར་འཐེན། འདི་ན་མར་བཏང་། འདི་ན་མར་བཏང་ནས་འདི་ན་ཆུ་ཡོད་རྒྱུ་ཞིག་ཏོ། འདི་ན་ཆུ་འདི་འདི་ལ་ཌིས་པི་ལེ་སི་བྱེད། འདི་ཌིས་པི་ལེ་སི་ག་རེ་བྱ་དགོས་ལབ་ན་ཡང་པི་རིན་སི་པལ་གཉིས་ཡོད་རེད་ཡ། ཨེར་པི་རེ་ཤར་དང་ཨར་ཀི་མི་ཌིས་པི་རིན་སི་པལ་ཨེར་པི་རེ་ཤར་གཉིས་ཡོད་རེད། ཡང་འོ་འདི་ད་ཤེས་དགོས་མེད་ཡ། ད་དེ་འདྲ་ཏོག་ཏོ་ཡ། འདི་ན་ཌིས་པི་ལེ་སི་བྱས་ཡོད་མེད་ན། ཌིས་པི་ལེ་སི་བྱས་ཡོད་པ་ཧ་གོ་ན་འགྲིག་གོ་རེད་ཡ། ད་ཡ། ད་ཨེག་ཛམ་པལ་ཅོ་ཅོ་གི་ཡ། དབུགས་ཡག་པོ་དབུགས་རིང་པོ་ཞིག་འཐེན་རེད་ཡ། འདི་ན་བཏང་རེད་ཡ། འདི་ན་བཏང་དུས་ད་ཆུ་འདི་ན་ཌིས་པི་ལེ་སི་ཆགས་རེད། འདི་ན་ཌིས་པི་ལེ་སི་ཆགས་དུས་ཡ། ད་ཨེག་ཛམ་པལ་ད་800རོ་སླེབས་པ་ཆ་བཞག་ཤོག་ད་800སླེབས་རེད་ཡ། ད་དེ་ནོ་ཏོག་ཏོ་ཧ་ལོ་རེད་ཡ། ཅོ་ཅོ་གི་དབུགས་འདི་ཡ། དབུགས་800སླེབས་རྒྱུ་འདི་ད་དབུགས་ལེན་རྒྱུ་འདི་གི་ཆུ་ག་ཚོད་འབུད་རྒྱག་བཏང་ཐུབ་རེད། 800ml འདི་མ་འདི་མ་འབུད་རྒྱག་བཏང་ཐུབ་ལོ། ད་ཌིས་པི་ལེ་སི་བྱེད་ཐུབ་ལོ། ད་དེ་ནོ་ཏོག་འདི་རླུང་ཞིག་ད་སྔོན་ནས་ཡ་འདི་ཡར་འཐེན་ཡོད་ར། ད་འདི་ག་སི་གི་ཡར་འཐེན་ཐུབ་ལོ། ད་ཡ་ཡར་འཐེན་ནས་ད་ཀེ་པེ་སི་ཊི་དང་ཝོ་ལིའུམ་ད་ཡ་འདི་ག་སི་གི་ཉར་ཐུབ་ནས་འདི་ག་སི་སྟོན་ཐུབ་ལོ་ར། ད་གལ་སྲིད་ད་མི་དེ་རླུང་ཀེ་པེ་སི་ཊི་དང་ཝོ་ལིའུམ་མང་ང་ཡོད་ན་ཁོ་རླུང་མང་ང་འཐེན་དུས་རླུང་མང་ང་འཐེན་དུས་ར། རླུང་མང་ང་འཐེན་དུས་ན་ཨ་ནི་ཌིས་པི་ལེ་སི་མང་ང་བྱེད་དུས་ར། འོ་དེ་རོ་ལབ་རེད་ཡ། ཡག་པོ་ཞིག་འཐེན་འོ། དབུགས་འཐེན་པ། ག་ཚོད་སླེབས་སོང་། 300 ད་400། ད་400 སླེབས་སོང་། ད་ཁྱོད་ཡོ། ད་དབུགས་ཡོ། 400 ཆུ་ཌི་སི་པི་ལེ་སི་ཡོ། 400 ml ཌི་སི་པི་ལེ་སི་བྱེད་ཐུབ་ཀྱི་ཡོ། ཁྱོད་ཀྱི་དབུགས་དེ་ག་སླེབས་ཐུབ་ལོག་ཡོ། ད་ཁེ་པ་སི་ཊི་དེ་ག་སླེབས་ཡོ། ཁོ་ཚོས་ཟེར། ང་ཚོའི་སྔོན་བྱོན་དེ་སུ་རེད། ང་ཚོའི་ཕ་མ་དེ་སུ་རེད། ང་ཚོའི་སྤུན་ཟླ་དེ་སུ་རེད། ཁྱེད་རང་གི་ཤེས་གི་